བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ང་ཚོ་འདི་སྤྱི་ཁང་ལ་འཛོམས་འདུག་ག་ཞིག་འཛོམས་ཀྱི་ཡོད་རེད། སྤྱི་ཁང་ལ་ད་ལྟ་ང་ཚོ་ཤེས་རབ་ལམ་སྟོན་ལ་ཚོགས་པ་འདི་གི་ཨ་ནི་ང་ཚོ་ག་ལ། Summer Art Festival འདྲ་བོ་དང་ང་ཚོ་བོད་པ་གི་ནང་ལོགས་ལ་རི་མོ་བྲིས་མཁན་དང་དེ་ཚོ་གི་ཆེད་དུ་ཁོང་ཚོ་གི་འགྲེམས་སྟོན་དེ་ཚོ་ཕྲུ་གུ་གཞོན་སྐྱེས་དེ་ཚོ་ལ་འདི་བྱེད་ཡ་ལ་སོ། འོ་དེའི་ཆེད། ཤེས་རབ་ལམ་སྟོན་དེ་ག་ཡིན་ན་ང་ཚོ་ད་ལྟ་གཞོན་གཞོན་དེ་ཚོ་ལ་མང་པོ་ཅིག་ཕྲུ་གུ་དེ་ཚོ་འདི་འདྲའི་བྷ་སི་ཀེ་ཊི་བོལ་ཀི་ལི་ནིག་བྱས་འདི་མེད་པ་གཞན་པ་མང་པོ་ཅིག་འཛོམས་ཀྱི་འདུག་ཨ། རེད་རེད། ད་ཤེས་རབ་ལམ་སྟོན་ལ་སྤྱིར་བཏང་ཚིག་ཁོ་རང་དཔེ་ད་རང་ཧ་གོ་རེད། ཤེས་རབ་དང་ལམ་སྟོན་ར། ད་རྡོག་རྡོག་ང་ཚོ་ད་ལྟ་ཌི་སི་ནང་ལོགས་ལ་གི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ང་ཚོ་དེ་ཀོ་ལེཇ་ཐོན་མཁན་དང་ཀོ་ལེཇ་ལ་འགྲོ་བསྡད་མཁན་རྒན་པ་དེ་ཚོ་གིས་ཁོང་ཚོ་ལ་ལམ་ཁ་སྟོན་འགྲོ། མ་འོངས་པ་མི་ཚེ་གི་འཆར་གཞི་ག་རེ་ཡོད་མེད་དང་དེ་ཚོ་ལ་གལ་སྲིད་ཕྲུ་གུ་གཅིག་གིས་མ་འོངས་པ་ཌོག་ཊར་བྱེད་འདོད་པ་ཡིན་ལབ་ན་ང་ཚོས་ན་ཌོག་ཊར་ད་ལྟ་བྱེད་བཞིན་པ་སློབ་གྲྭ་ཀོ་ལེཇ་ཕྲུ་གུ་ཡོད་རྒྱུ་རེད། ཡང་མིན་ན་ཌོག་ཊར་བྱེད་མཁན་གྱི་ཨ་ཅག་དེ་ཚོ་མཉམ་དུ་འབྲེལ་བ་ཕར་ཚུར་འབྲེལ་བ་བྱེད་བཅུག་ཡ་དང་ཨ་འདྲ་ཆེད་དུ་འདུག་བྱས་ནས་འགོ་བཙུགས་ད་གཙོ་བོ་ཤེས་རབ་ལམ་སྟོན་ནས། Oh, very good. ཨ་ནི་ཁྱེད་རང་གིས་འདི་ཨར་ཊི་ཊེ་བལ་ཅིག་འདོན་འདིར་འགྲེལ་བཤད་རོབ་ཅིག་སྐྱོན་རོགས་གནང་། ལགས་སོ། སོ། ད་ངེད་ཀྱི་འདི་སྤྱིར་བཏང་མང་ཆེ་ཚང་མ་དེབ་རེད་ཡ། དེབ་མང་ཆེ་ཚང་མ་སློབ་གྲྭ་ང་རང་ད་ང་རང་སློབ་སྦྱོང་འདི་གྷ་ར་ཕིག་ཌི་ཛའིན་བྱེད་རང་སློབ་གྲྭ་སྐབས་དུས་སི་ཀུལ་གྱི་པྲོ་ཇེཀ་ཚང་མ་རེད། ཨ་ནི་ད་འདི་རུ་དཔེ་བཞག་ཡིན་ན་ང་རང་སྒེར་གྱི་པྲོ་ཇེཀ་ཆེ་ཤོས་ཅིག་མི་གཅིག་རེ་པེ་ཇི་500་བཟོས་ཡོད་ར། 500་ལ་ནི་ངེད་ཀྱི་དོན་དག་འདི་གཙོ་བོ་ད་ཆུ་སྒང་ལ་སྐད་ཆ་བཤད་ཡིན་པ། དེ་ཌི་ཛའིན་བྱས་ཕྲུ་གུ་དེ་ཚོ་ཀློག་པ་ཡིན་ནའི་གོ་ཚོད་ལས་སླ་པོ་འགྲོ་ཆེད་དུ་བྱས། ཨ་ནི་འདི་ན་འགའ་ཤས་རུ་དཔེར་ན་འདི་རུ་ཡིན་པ་ཡིན་ན་ང་རང་གཅིག་པོ་མ་རེད། ང་ཚོ་ད་འཛིན་གྲྭ་གཅིག་པ་གང་ཚ་མཉམ་དུ་ཀོ་ལེ་བོ་རེ་ཤན་བྱས། ཨ་ནི་ང་ཚོ་གི་སི་ནི་ཡར་ཨེག་ཛི་བི་ཤན་ལ་དེ་ད་ངེད་ཀྱི་ཀོ་ལེཇ་གི་ལོ་མཐའ་མ་དེ་ལ་སི་ནི་ཡར་ཨེག་ཛི་བི་ཤན་དེ་པབ་ལིག་ལ་མི་ཕྱི་ལོགས་དེ་ཚོ་ལ་སླེབས་མཁན་དེ་ཚོ་ལ་འགྲེམས་སྟོན་བྱས་ཡ་དང་འདྲ་ཆེད་དུ་དེབ་དེ་བཟོས། ཨ་ནི་ད་དེ་འདྲ་ཨ་ནི་མང་པོ་ཚང་མ་དེབ་མང་ཆེ་ཚང་མ་དེ་རེད། སློབ་གྲྭ་གི་པྲོ་ཇེཀ་འགྲོ་ལོ། ལགས་སོ་ཐུགས་རྗེ་གནང་། ལགས་སོ་གོ། ད་ང་ཚོ་དེ་ཨར་ཊི་ཨེག་ཛི་བི་ཤན་བྱས་ར་དེ་ཚེ་དབང་འཕྲིན་ལས་ལགས་བྱས། ང་ཚོ་དེ་ཤེས་རབ་ལམ་སྟོན་གྱི་དེ་གཅིག་སྟོང་པ་འདུག་ཨ། ཨ་ནི་ང་ཚོ་དེ་ཕོ་གསར་བྲིས་ཡ་རེད་འདུག་ད། སྐལ་ལྡན་བྱས་ར་དེ་སེག་ཤན་གཅིག་སྟོང་པ་འདུག་ཨ་ནི་སྐལ་ལྡན་གྱི་པར་བླུག་ཡ་ཡིན་ས་རེད་ཕལ་ཆེར། ཨ་ནི་དེ་གཟིགས་དང་དཔེ་སྙིང་རྗེ་པོ་རི་མོ་དེ་འདྲ་བྲིས་ཤག་ང་ཚོ་ལོ་ཀལ་ཨར་ཊིསི་བྱས། ཨ་ནི་དེ་བྱས་ར་ང་ཚོ་བོད་པ་གི་ཕྲུ་གུ་དེ་ཚོ་དང་ཨ་ནི་དེ་བློ་བཟང་རྒྱ་མཚོ་ལགས་ཀྱི་རེད་ཤག་ཧེ་པི་ནེ་སི་སི་རིས་དེ་འདྲ་ཨར་ཊི་བྱས་ར་དཔེ་སྙིང་རྗེ་པོ་འདུག་ཨ་ནི་དེ་གཟིགས་དང་བོད་ཀྱི་ཅ་ལག་རྩེད་མོ་རྩེ་ཡ་དང་བྱས་ཤོ་བྱས་ར། ཨ་ནི་དེ་ངས་འདི་རྩམ་པ་བྱས་ར། ཨ་ནི་ང་ཚོ་འདི་ཝར་ཇི་ནི་ཡ་གི་ Friends of Tibet གི་ལའི་སེན་སི་པི་ལེ་ཊི་རེད། ཨ་ནི་འདི་ང་ཚོ་འདི་ནས་ག་ར་ཌི་ཨེམ་ཝི་གི་མི་མང་ཚང་མ་ལ་ཡོད་རེད་ར། ཨ་ནི་འདི་ནས་ཨིན་ཇི་འདི་ཚོ་ལ་འདུག་ཨ་ནི་ཌོ་ནེ་ཤན་འདྲ་བོ་ཞིག་འདི་ནས་རག་གི་ཡོད་རེད་ང་ཚོ་ལ། འདི་ཚོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཅག་ཨ་ནི་སྐུ་མཁྱེན་ཁྱེད་རང་དེ་ཌིས་པི་ལེ་མང་པོ་ཅིག་བྱས་འདུག་ཅ་ལག་ལ་རོབ་ཅིག་འགྲེལ་བཤད་སྐྱོན་རོགས་གནང་། ལགས་ལགས། ཨ་ཅག་སོ་འདི་ངའི་ག་རེ་ཟ་ཚོང་ཁང་ཨོན་ལའིན་ཚོང་ཁང་ཡིན། Sweet Momo Studios། ཨ་ནི་ང་འདི་ལོ་4་ཕྱིན་སོང་སྒོ་ཕྱེ་ནས། པེན་ཌེ་མིག་སྐབས་དུ་ངས་ག་རེ་ཟ་རི་མོ་བྲིས་ཡ་འདི་ད་འགོ་ནས་འགོ་བཙུགས་བྱས་ནས་དེ་ཚོ་ཚང་མ་ངས་བྲིས་ཡ་འགོ་བཙུགས་ཡོད། ཨ་ནི་ད་དེ་ཚོ་ཚང་མ་མང་ཆེ་དེ་འདྲའི་ཕྲུ་གུ་དགའ་པོ་བྱེད་ཡ་དེ་འདྲའི་སི་ཊི་ཀར་དང་དེ་འདྲའི་བྱས། ཨ་ནི་ལགས། སོ་དེ་མང་ཆེ་ཇ་པ་ནིས་སི་ཊའིལ་དང་ཨ་ནི་ངའི་བོད་པའི་ཌི་ཛའིན་མཉམ་དུ་མིག་སི་བྱས་བྱས་ནས་བཟོས་པ་ཡིན། ཨ་ནི་དེ་ལ་སི་ཊི་ཀར་དེ་འདྲ་བྱས། ཨ་ནི་ང་ཇར་ནལ་དེ་འདྲ་ཡོད། མེག་ནེ་ཊི། ཨ་ནི་འདི་ད་ལྟ་ཨིན་སི་ཊ་གྷ་རམ་ལ་རྣམ་པ་ཚོ་ཡོད་བ། Sweet ག་རེ་ Momo Studio། Yeah, Sweet Momo Studios ཨིན་སི་ཊ་གྷ་རམ་ལ་ཡོད་རེད། ཨ་ནི་ཨོན་ལའིན་ཤོབ་ཡང་ཡོད་རེད། www.sweetmomostudio.com། འདི་སྲིད་དུ་འདི་དཔེ་སྙིང་རྗེ་སོང་ནས་སེལ་ཕི་བྱས་ར་འདི་སངས་རྒྱས་པ་ར། ཡ་ཚ་འདི་ག་རེ་ཟ་བུ་མོ་གསུམ་སངས་རྒྱས་ནང་ལ་སེལ་ཕི་བརྒྱབ་སྟེ་བྱས། ཨ་ནི་འདི་ག་རེ་ཟ་སྟག་གཟིག་ག་རེ་ཟ་བཙུན་མོ་བོད་བཙུན་མོ་ཀུའིན་ལ། འདི་མཐོན་པོ་བུད་ཤིང་། འདི་དཔེ་སྙིང་རྗེ་བཟོས་གནང་འདུག་ད། འདི་ན་ཁ་ཌི་ཛའིན་ཚང་མ་འདི་ད་ལྟ་ཨའི་པེཌ་ལ་ར། རེད། སོ་ངས་དང་པོ་ངས་ལ་ངའི་སྨྱུ་གུ་མཉམ་དུ་རི་མོ་བྲིས། ཨ་ནི་འདི་རི་མོ་འདི་ངས་པར་བརྒྱབ་བྱས་ནས་ཨ་ནི་ཨའི་པེཌ་ནང་ལ་བླུགས། ཨ་ནི་ཨའི་པེཌ་ནང་ལ་ཡང་བསྐྱར་ངས་ཌི་ཇི་ཊལ་བཟོས་ཡོད། Wow, very creative. ལགས་སེ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁོང་ཚོ་གཉིས་ཀྱི་ཊརན་རེད་འདུག་ད། འདི་གཟིགས་དང་དཔེ་ཡག་པོ་བྲིས་འདུག་སྐྱབས་མགོན་གྱི་སྐུ་པར་བྱས་ར། ཚེ་དབང་འཕྲིན་ལས། དེ་ང་ཚོའི་དེ་ཌིས་པི་ལེ་ར་ཨིན་སི་ཊུ་མེན་ཊི་འདྲ་མི་འདྲ་འདུག་ཨ་ནི་སྐུ་མཁྱེན་འདི་རོབ་ཞིག་འགྲེལ་བཤད་ཡོད་ན་ན། འདི་རྡུང་ལེན་ཟེར་གྱི་རེད། རྡུང་ལེན་དེ་ཚོ་མང་ཆེ་བ་ད་ལྟ་ས་ཆ་ཨ་མདོ་དང་ཨ་མདོ་གི་གཡས་གཡོན་དེ་འདྲ་ལ་བཏང་གི་རེད། ཨ་ནི་ཨོ་འདི་རྡུང་ལེན་ཟེར་གྱི་རེད། འདི་སྒྲ་སྙན་རེད། སྒྲ་སྙན་འདི་བལ་ཡུལ་ལ་བཟོས་ཀྱོག་བལ་ཡུལ་ལ་བཟོས་ བལ་ཡུལ་ལ་བཟོས་ཀྱོག་རྙིང་པ་རེད། ཨོ་སྒྲ་སྙན་ལགས་སེ། སྒྲ་སྙན་ཅིག་རེད་ལ། སྒྲ་སྙན། ཨ་ནི་འདི་གསུམ་པ་དེ་ང་ཚོ་བོད་པའི་ཚིག་དེ་ལ་པི་ཝང་ཟེར་གྱི་རེད། ཡིན་ནའི་རྒྱ་སྐད་ནང་ལ་ཨར་ཧུ། ཨར་ཧུ་ཟེར་གྱི་རེད། ཨ་ནི་པི་ཝང་དེ་ཚོ་ནང་མ་སྟོད་གཞས་དང་དེ་འདྲ་ལ་བཏང་དུས་སྐབས་སུ་བེད་སྤྱོད་བཏང་གི་རེད་ལ། ལགས་སེ། འདི་ཁྱེད་རང་བཏང་ཤེས་ཀྱི་ཡོད། བཏང་ཤེས་ཀྱི་ཡོད་ལ། འདི་བཏང་གནང་འདུག་འདི་གཟིགས་དང་། འདི་འདྲ་རེད་འདུག་མི་མང་དཔེ་མང་པོ་ཕེབས་ཤག་ང་ཚོ་ཀ་ཏྲ་གི་ཝ་ཤིང་ཊོན་ཌི་སི་མི་མང་འདི་ཚོ་སྐྱབས་མགོན་གྱི་སྐུ་པར་བྱས་ར། སྐུ་པར་དཔེ་ཡུ་ནིག་ཡུ་ནིག་འདི་འདྲ་འདུག་ཤ་སྐམ་པོ་དང་རྩམ་པ་བྱས་ར། སི་པ་ཕོ་ལོ་བྱས་ང་ཚོ་ཝར་ཇི་ནི་ཡ་གི་ནེམ་པི་ལེཊ་བྱས། Made in Bhutan. འདི་རྒྱ་མཚོ་ལགས་ཀྱི་རེད་འདུག་འདི་ཝོལ་གང་ས་དཔལ་ལྡན་རྒྱལ་ལགས་ཀྱིས་པར་རྒྱག་རྒྱུ་རེད་ཤག་ཁོང་པར་རྒྱག་དཔེ་དགའ་པོ་ཡོད་རེད། ཨོ་སྐུ་པར་འདི་2015ལ་རྒྱལ་བ་རིན་པོ་ཆེ་དགུང་ལོ་80ཕེབས་ཏེ་གྱ་སྟོན་གྱི་སྐབས་དེ་ལ་ནི་གཙུག་ལག་ཁང་ནས་ངས་རྒྱབ་ཀྱི་པར་རེད། ཨ་ནི་ན་ནིང་ང་ལ་དྭགས་འགྲོ་དུས་ལ་རྒྱལ་བ་རིན་པོ་ཆེ་ལ་པར་དེ་སྤྱན་འདྲེན་ཞུས་ཅིག་འདི་ལ་མཚན་རྟགས་ཅིག་སྐྱོན་རོགས་བྱེད་ལབ་དུས་ལ་ནི་སྐྱབས་མགོན་རིན་པོ་ཆེ་གི་བསྟན་དགེ་སྐྱབས་སྨོན་དང་བཅས་ཕྱག་ཕྱི་དགེ་སློང་ཏཱ་ལའི་བླ་མ་ཟེར་ནས་ད་དེ་རྒྱལ་བ་རིན་པོ་ཆེ་གི་མཚན་རྟགས་རང་རེད། ནི་པར་དེ་ངས་རྒྱབ་རྒྱུ་རེད། པར་དེ་ཚང་མ་སྐྱོན་གནང་འདུག་ད། ལའོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ས་ཡོན་ཆེན་པོ་དེ་རེད་བ། ཁོ་གི་དེ་འགྲེལ་བཤད་དེ། ད་ལྟ་འདི་འགྲེལ་བཤད་ཀྱི་རོབ་ཅིག་སྐྱོན་རོགས་གནང་། 2008ཀྱི་གསུང་རེད། ཨོ་འདི་2008ཀྱི་ལོ་བོད་ནང་ནས་ད་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། ཨ་ནི་དེ་ནས་ད་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་དམིགས་བསལ་ཚོགས་ཆེན་ཅིག་ཚོགས་པ་རེད། སྐབས་དེ་ལ་ནི་སྐྱབས་མགོན་རིན་པོ་ཆེ་གི་གསར་འགོད་གསལ་བསྒྲགས་བྱས་ནས་ད་གསར་འགོད་ལྷན་ཚོགས་ཟེར་ནས་གསར་འགོད་པ་མང་པོ་ཡོང་བྱས་ནས་བོད་ནང་གི་གནས་སྟངས་དང་ཨ་ནི་ཛ་དྲག་གི་གནས་སྟངས་དང་ངོ་སྤྲོད་བྱས་ཏེ་དེ་གཙུག་ལག་ཁང་གི་མདུན་དུ་བ་ནས་རེད། ཨ་ལེ། ལགས་ལགས། འདི་ཉི་མ་ད་ག་རང་ལ་གསར་འགོད་ལྷན་ཚོགས་མ་ཚོགས་པའི་སྔོན་ལ་ཕོ་བྲང་ནས་ཡར་ཆིབས་བསྒྱུར་གནང་དུས་གི་ལ་རེད། གང་གི་སྐུ་པར་འདི་ར། ལའོ། ཉི་མ་འདི་རང་ཚོ། ལགས་སེ་ཐུགས་རྗེ་གནང་དཔལ་ལྡན་རྒྱལ་ལགས། འདི་དམིགས་བསལ་ལག་པ་མ་འཆང་བྲིས་འདུག་ད། འདི་དེ་རེད་རོ། འདི་ང་ཚོ་ད་བློ་བཟང་རྒྱ་མཚོ་ལགས་ཟེར་ནས་ཨར་ཊིསི་ཊི་ཁོ་རང་གི་རེད། ཁ་སང་ང་ཚོ་འདི་གོ་སྒྲིག་བྱས་ཏེ་ཁོ་རང་གིས་ང་ངོ་སྤྲོད་བྱས་སོང་། འདི་ང་ཚོ་ལྷ་ས་གི་སྐྱིད་ཆུ་རེད་ས། སྐྱིད་ཆུ་ཆུ། རིག་གནས་གསར་བརྗེ་ཆེན་པོ་ང་ད་བོད་ཀྱི་ནང་པ་གི་དཔེ་ཆ་དེ་ཚོ་མང་པོ་ཆུ་ནང་ཡིབ་ཡ་རོ། ཨ་ནི་ཆུ་ནང་ལ་ཡིབ་བྱས་ནས་ད་བོད་ཀྱི་རྩ་ཆེན་པོའི་དཔེ་ཆ་མང་པོ་ཅིག་ཆུ་གི་ནང་ཁྱེར་ཡ་རེད་ཟེར། དེ་མཚོན་རྟགས་ཟེར་རོ། རྒྱ་མཚོ་ལགས་རེད། རྒྱ་མཚོ་ལགས། རྒྱ་མཚོ་ལགས། ང་ཚོ་རྒྱ་མཚོ། ད་འདི་ང་ཚོ་ཁྲ་རིང་བསྟན་ནོར་ལགས་ག་ཅི་རེད། བསྟན་ནོར་ལགས་ཁྱེད་རོབ་ཅིག་སྐྱོན་རོགས་གནང་། ལགས་སེ་ལགས་སེ། ད་ལྟ་དེ་ཁྱེད་རང་གི་བལྟས་ན་འདི་འདི་རེད། ང་ཚོ་བོད་ཀྱི་པོ་ཏ་ལ། ལྷ་ས་ཡོད་རེད་བ། འདི་རི་མོ་འདི་ད་གཙོ་བོ་རི་མོ་འདིའི་སྐོར་བཤད་དགོས། རི་མོ་འདི་འདི་རེད། ག་ཞུ་རེད། སྣུམ་བྲིས་རི་མོ་ཟེར་རེད། ཨིན་ཇི་སྐད་ནང་ཨོལ་པེན་ཊིང་ཟེར་བ། ཨ་ལེ་ལགས་སེ། ཨོལ་པེན་ཊིང་འོ་འདི་རེད། ད་འདི་ཨོལ་པེན་ཊིང་འདི་ཚོ་ར། ལགས་རེད། ཨོལ་པེན་ཊིང་། ད་ཨོལ་པེན་ཊིང་འདི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཏོག་ཙམ་རྒྱང་ནས་གཟིགས་ན་ཨ་ནི་རི་མོ་འདི་ཡར་ཡར་དང་མངོན་གསལ་དོད་དོད་འགྲོ་གི་རེད། འཁྲིས་ལ་ཐད་ན་ཨ་ནི་ཏོག་ཙམ་འབུར་འབུར་རུ་ཅིག་ཡོད་རེད། ལགས། འདི་རི་མོ་ཨོལ་པེན་ཊིང་ཟེར་དུས་འདི་ཁྱད་ཆོས་འདི་འདྲ་ཡོད་རེད། ཨ་ནི་དེ་བསྟན་ནོར་ལགས་གཞན་པ་དེ་འདྲ་མང་མང་པོ་ རེད། ད་དེ་རེད། འདི་ཆུ་ཚོན་རེད། ད་ཝ་ཊར་ཀ་ལར་ནང་ཆུ་ཚོན་རི་མོ། ཨ་ནི་འདི་ནི་ད་ཕལ་ཆེར་ཐང་གའི་ནང་ནས་ཆུང་ཤོས་ཅིག་རེད། ད་དེ་རྗེ་བཙུན་སྒྲོལ་ལྗང་ཅིག་ཨ་ནི་འདི་ཨེ་ཀི་རི་ལིག་ཟེར་འདུག་བ། ཡང་འདི་སྣུམ་ཚོན་ རིགས་གཞན་དག་ཅིག་རེད། འདི་སྔོན་མ་ང་ཚོ་པིག་ནིག་བཏང་ག་ཕྱིན། ང་ཚོ་འདི་བར་ཝ་ཤིང་ཊོན་ནས་མར་ནིའུ་ཡོག་ངོ་ལ་མི་གས་ང་ཚོ་པིག་ནིག་ལ་ཡར་ང་ཚོ་སྤུ་གུ་དེ་ཚོ་རྩེད་མོ་རྩེ་བྱེད་དུས་ངས་བྲིས་པ་རེད། ད་དེ་2002ལ་ཡ། 2002ལ། འོ་དེ་ཏེ་ནོར་ཕྲ་རིང་ལ་ནི་ཨ་ནི་ང་ཚོ་གི་འདི་ ལ་རེད། འདི་ད་འདི་ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་རི་མོ་རེད། ད་འདི་སྲིད་པ་འཁོར་ལོ་ཟེར་གི་རེད་བ། འདི་ཆ་དྲུག་པ་བྱས་པ་དེ། ད་འདི་ནང་ལ་ཨ་ནི་ལྷ་དང་ལྷ་མིན་ཡིན་ད། ཨ་ནི་ད་ག་ནང་བཞིན་མི་དང་ཨ་ནི་དུད་འགྲོ་དང་ཨ་ནི་དམྱལ་ཁམས་དང་ཨ་ནི་འདི་ལྷ་མི་ཡིན་ད། འོ་འདི་འདྲས་ཀྱི་སྐོར་བཤད་ཀྱི་ཡོད་རེད། ད་འདི་ནང་དཀྱིལ་དེ་ཨ་ནི་དུག་གསུམ། ཕག་པ་བྱས་སྦྲུལ་བྱས་བྱ་བྱས། ད་འདི་ཕག་པ་འདི་ཉོན་མོངས་པ་མཚོན་གྱི་ཡོད་ཟེར་བ་རེད། ཉོན་མོངས་པ་འདི་ནི་ཨ་ནི་ཞེ་སྡང་ང་རྒྱལ་དེ་ཚོ་འཕེལ་བྱས། ཨ་ནི་འདི་ཡག་པོ་མ་བྱས་ན་ཨ་ནི་ཐིག་ནག་པོ་འདི་ནང་ནས་མར་དམྱལ་བའི་ནང་ལ་འགྲོ་གི་ཡོད་ཟེར་བ་རེད། མི་གི་དམྱལ་བའི་ནང་སླེབས་ན་ཨ་ནི་དམྱལ་ཁམས་18ཟེར་བྱས་ནས་ཚ་དམྱལ་དགུ་དང་གྲང་དམྱལ་དགུ། ཐིག་ནག་གཉིས་ཟེར་བྱས་པ་ད་དམྱལ་བའི་ནང་ལ་ཞེ་དྲག་མྱོང་གི་ཡོད་པའི་སྐད་བཤད་ཡོད་རེད། ལམ་དཀར་པོ་འདི་ནང་ལ་ཡར་ཕྱིན་པ་ཡིན་ན་ཨ་ནི་སངས་རྒྱས་ཡག་ཡི་གེ་ག་ཤུ་རེད། སངས་རྒྱས་འོད་དཔག་མེད་ཀྱི་གནས་རབས་སླེབས་ཀྱི་ཡོད་ཟེར་གྱི་ཡོད་རེད། འདི་སངས་རྒྱས་ཀྱི་ད་ལམ་བསྟན་ནས་འགོར་ཆོས་བྱས་ན་མཐའ་སྐོར་དུ་དེ་ཡ་རྟེན་འབྲེལ་ཡན་ལག་12ཟེར། ད་མིས་ང་རང་ཚོ་མི་ཚེའི་ནང་ལོགས་བསམ་བློ་བཏང་སྟངས་དང་འདི་ཟེར་སྐད་ཆ་མཚོན་གྱི་ཡོད་རེད། ད་གཙོ་བོ་མ་རིག་པ་ནས་བྱས་ཨ་ནི་ཡི་གེ་རྒ་ཤི་ཟེར་བྱས་ད། སྐྱེ་རྒ་ན་འཆི་སྐྱེས་པ་ནས་ནི་རྒས་འགྲོ་བ་སྡུག་བསྔལ། ཨ་ནི་ཤི་འགྲོ་ཡག་སྡུག་བསྔལ། ད་སྡུག་བསྔལ་ཨ་ནི་འཁོར་བའི་ནང་ལོགས་འོ་དེ་འདྲས་ཀྱི་ད་སྔོན་མ་དགོན་པ་ཁག་ནང་ད་དགོན་པ་མང་ཆེ་ལ་ཡང་འདི་བསྟན་གྱི་རེད། ད་འདི་མི་མང་ལ་ཡང་ཅིག་སློབ་སྦྱོང་སྤྲད་ཡ་རང་རེད། བསམ་བློའི་ཐོག་ནས། ད་ང་ཚོ་ལས་རྒྱུ་འབྲས་ཚང་མ་འདི་ཚོ་སྦུག་ལ་ཡོད་ཀྱི་འདྲ་བོ་རེད། རེད་རེད། ད་འདི་རེད། འདི་སྤྱིར་བཏང་བོད་པའི་ཐང་གའི་རི་མོའི་ནང་ནས་ཨང་དང་པོའི་གྲས་ཁར་ཆེ་སྐོར་འདི། གང་ཟེར་ན་ང་རང་ཚོ་བོད་ཀྱི་ཐང་ག་རི་མོ་ཟེར་ཅིག་འགོ་ཚུགས་ཡོད་རེད་བ། སྔ་མོ་ད་དུས་རབས་12 13འདི་པ་ནས་བོད་རང་གི་ཐུན་མོང་མ་ཡིན་པའི་རི་མོའི་ལག་རྩལ་ཞིག་དར་ཡོད་རེད་བ། ད་དེ་ཚོའི་བོད་པའི་ཐང་གའི་དང་པོ་བ་འདི་སྲིད་པ་འཁོར་ལོ་དེ་ཚོ་སྔོན་མ་དང་པོའི་གྲས་ཁར་རེད་འདུག་ག་འདི་ལུགས་སྲོལ་དེ་ནོ། ལགས་སོ། ཐུགས་རྗེ་གནང་། འདི། ད་འདི་ཡང་སྣུམ་ཚོན་རི་མོ་ཅིག་རེད་ཁོ། འདི་བསྟན་ནོར་ལགས། རེད་རེད། འདི་ངས་སྔོན་མ་ད་འདི་ག་ཤུ་རེད། སྔོན་མ་ངའི་ཨ་མ་ལགས་བཞག་མཁན་དེ་ཁྱེད་རང་རི་མོ་ཤེས་ཀྱི་ཡོད་ཟེར་གྱི་འདུག་རི་མོ་ཅིག་བྲིས་དང་གསུངས་སོང་ང་། ངའི་ཨ་མ་ལགས་ལ་རྟེན་འབྲེལ་མཚོན་སྟངས་རེ་བྱས་བྱས། ཨ་ནི་སྐུ་ཚེ་རིང་པོ་བཞུགས་ཡག་གི་ཐང་ཤིང་བྱས། ཨ་ནི་བྱ་ནང་ལོགས་ནས་ཚེ་རིང་ཤོས་ཀྲུང་ཀྲུང་དེ་བརྩི་གི་ཡོད་རེད། ཨ་ནི་ཀྲུང་ཀྲུང་ཚེ་རིང་བྱས། ཨ་ནི་བྲག་ཚེ་རིང་བྱས། ཆུ་ཚེ་རིང་། འོ་འདུག་སྣུམ་ཚོན་རི་མོ་བྲིས་པ་རེད་ད་དེ། ང་ཚོ་སྤྱིར་བཏང་ད་ལྟ་དུས་ག་ལ་འདི་ཚོ་འགྲེལ་བཤད་མེད་ན་ཧ་གོ་མི་འདུག་བསྟན་ནོར་ལགས་ཀྱིས་འགྲེལ་བཤད་སྐྱོན་རེད། ད་འདི་ཚོ་ཚེ་རིང་པོ་བསྡད་ཡ་ད་རྟེན་འབྲེལ་ རེད། ཨ་ནི་དེ་བ་ལ་ཡང་གཅིག་གི་རི་མོ་འདྲ་མ་ཡིན་པའི་རང་བཞིན་གྱི་དང་འབྲེལ་བ་ཡོད་པ་ཡང་ནེ་ཅར། ནེ་ཅར་ཟེར་བ་ཨིན་ཇི་སྐད་ནང་ནེ་ཅར་དང་འབྲེལ་བ་ཡོད་པ། འདི་ཚོ་ག་ཤུ་རེད། ཤུག་པའི་ལོ་མ་འདི་ཚོ་དངོས་གནས་བི་ག་བྱ། འོ་འདི་འདྲས་རེད། འདི། འདི་ག་མེད་ན་ད་འདི་ཁོ་རང་དཔེ་ག་ཤུ་རེད། མི་སྐད་གྲགས་ཆེ་ཤོས་གཅིག་རེད། གང་ཡིན་ཟེར་ན། འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡ་ད་མི་མང་པོ་ཞེ་པོ་ཤི་བ་རེད་བ། འཛམ་བུ་གླིང་ནང་ལོགས་ལ། མི་དེ་ཚོ་ཤི་བ་དེ་ཚོ་མང་ཆེ་ད་དམག་མི་དང་ལོ་རྒན་མང་ཆེ་ཤི་བ་རེད་བ། ཨ་ནི་སྤུ་གུ་ད་བདག་པོ་མེད་པ་མང་པོ་ཞེ་པོ་ཅིག་ལྷག་པ་རེད། ཨ་ནི་སྤུ་གུ་དཔེ་ཆུང་ཆུང་དེ་འདྲ་བདག་པོ་མེད་པ་བྱས། དེ་འདྲས་ད་དཔེ་ཁྲི་ཕྲག་འབུམ་ཕྲག་ལྷག་བསྡད་དུས་ག་ནས་ཨ་ནི་ཁོ་རང་ཧ་མན་ག་མ་ན་ཁོ་རང་འཁྲུངས་ས་བྱས་ན་ཨོ་སི་ཁྲི་ཡ་ནས་རེད། 1919ལོར་འཁྲུངས་ཤག 1986ལ་གཤེགས་པ་རེད་ཁོ་རང་། ཁོ་རང་གིས་ད་ག་ཤོད་རེད། འཛམ་གླིང་དམག་ཆེན་རྗེས་ལ་ཡ་ཨ་ནི་སྤུ་གུ་བདག་མེད་དེ་ཚོ་ཡ་བདག་པོ་སྐྱོན་བྱས་སློབ་གྲྭ་བཙུགས་གནང་བ་རེད། ཨ་ནི་SOS ངས་དང་པོ་བཙུགས་གནང་མཁན་ཁོ་རང་རེད། ཨོ་ཀེ། ཨ་ནི་ནོ། TCV དང་འབྲེལ་བ་ཡོད་ཀྱི་ཡོད་རེད། TCV དེ་གའི་ཁོ་རང་གི་སྦྱིན་བདག་གནང་བ་རེད་དེ་ཚོ། TCV གི་སློབ་གྲྭ་དེ་ཚོ། བཀའ་དྲིན་ཆེན་པོ་རེད་ད། ནོ། ཨ་ནི་དེ་དུས་ང་ཚོ་TCV ལ་ང་ཡི་གེ་ཡོད། ཨ་ནི་ངས་ཡི་གེ་རི་མོ་འདི་བལྟས་བལྟས་བྲིས། ང་ཚོ་སློབ་གྲྭ་གི་Voice ངས་ཀྱི་མེ་ག་ཛིན་ཅིག་བཟོ་གི་ཡོད་རེད། འདི་ཀ་བར་འདི་ངས་བཟོས་པ་ཡིན་དེ་དུས། ནོ། ད་ཁོ་རང་དཔེ་བཀའ་དྲིན་ཆེན་པོ་རེད། ང་ཚོ་བོད་པ་ལ་བཀའ་དྲིན་ཆེན་པོ་རེད། འཛམ་གླིང་ནང་ལོགས་ལ་ད་ཕ་མ་མེད་པའི་སྤུ་གུ་ལ་ཡ། SOS བཙུགས་མཁན་དང་པོ་དེ། དང་པོ་བཙུགས་གནང་མཁན་ཁོ་རང་རེད་ལ་རེད། དཔེ་རྩ་ཆེན་པོ་རེད་མི། རི་མོ་འདི་ད་སྣག་ཚ་རེད། སྣག་ཚ། སྣག་ཚ་ནག་པོ་ལ་ཆུ་བྲིས་བྱས་བྲིས་པ་རེད། ད་འདི་ཡང་ཁོ་བྲིས་སྟངས་གཅིག་རེད། ཨོ་ལགས་སོ། རྗེ་གནང་། ལགས་སོ། རེད། ད་སྤུ་གུ་འདི་ཚོ་ཁ་ཤས་སྒྲ་སྙན་བཏང་ད་སྤུ་གུ་མི་དཔེ་མང་པོ་ཕེབས་ཤག་མི་དཔེ་མང་པོ་འདུག་པར་འདི་དམིགས་བསལ་དུ་སྐྱབས་མགོན་མཇལ་ཏེ་ཝེག་སི་མིའུ་ཛི་ཡམ་ལ་ཡིན་གྱི་རེད། དེ་སྲིད་མེ་ཌམ་ཊུ་སོ་མིའུ་ཛི་ཡམ་ཡིན་གྱི་རེད། དེ་སྲིད་མི་མང་དཔེ་མང་པོ་ཕེབས་ཤག་Did you get that? Yeah, I missed that one. You can try again. Yeah, this guy there. ཤི་ཤི་ཤི། ཏིས་ཁག་རུ་འགྲོ་སེ། ག་ཡེ་མ་རེད། དེ་ཀིམ་དོ་ཧའུ་ཤི་ནི། ག་ཡེ་མ་རེད། དེ་སྤུ་གུ་དེ་རྒྱབ་ལོགས་དེ་མང་པོ་ཞིག་སྐྱིའུ་ཤིན་དེ་རེད། Oh, good one. The summer festival ལ་ནི་ཀིམ་དོ་ཧའུ་ཤི་ནི་སྤུ་གུ་དེ་ཚོ་ཚང་མ་ཆེ། ད་ཁ་ཤས་དེ་བི་ཡར་བཏུང་ལྷོད་ལྷོད་བྱས་ནས་བཞུགས་བསྡད་ཤག་ཀིམ་དོ་ཧའུ་ཤི་ནི། དེ།